ཡ་ཇུ། དེ་ནས་ད་ཡང་མགོ་མ་ཡང་སྐྱབས་འགྲོ་དེ་མགོ་མ་མཛད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གསུངས་པ་ནང་བཞིན། དེ་ནས་སངས་རྒྱས་ཆོས་དགེ་འདུན་བླ་མ་ཡི་དམ་མཁའ་འགྲོ་དེ་ཀུན་དེ་ནས་སྐྱབས་ཡུལ་དུ་མགོ་མ་མཛད་དེ། དེ་ནས་སེམས་བསྐྱེད་ག་ཟུག་སེམས་བསྐྱེད་ཟེར་ན་དེ་ནས་ང་དང་། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཇི་སྲིད་རྫོགས་པའི་སངས་རྒྱས་སི་གོ་འཕང་མ་ཐོབ་ཚུགས་པ། དེ་ནི་ད་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་སྐྱབས་པར་མཛོད་ཅིག་བསམ་སྟེ། ད་དེ་ཚོ་གི་སྐྱབས་བཅོལ་ལ་མཛད། དེ་ནས་སེམས་བསྐྱེད་དེ་ལ་ནི། བདག་གིས་དགེ་སྦྱོར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པ་ནང་བཞིན། དེ་ནས་ང་དང་ད་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ཡོད་ན་དེ་ཀུན་སེམས་ཅན་གཞན་ནི་ཕི་ཡ་སེམས་ཅན་གཞན་དེ་ནི་སངས་རྒྱས་སི་གོ་འཕང་ལ་འགོད་ཅེས་སི་ཕི་ཡ་དེ་ནི་ངས་བཅོས་ཏེ་ཡིན་བསམ་སྟེ་གཞན་ཕན་བྱང་ཆུབ་པའི་སེམས་དེ་བསྐྱེད་དེ་མཛད། དེ་ནས་ད་བྱང་ཕྱོགས་མུན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་གསོལ་བ་འདེབས། གསུངས་པ་ནང་བཞིན། དེ་ནས་ང་དང་རྗེ་བཙུན་མི་ལ་རས་པ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་མཁན། འོ་ད་ཁོང་ལྟ་བུ་དེ་ནས་ཅི་བྱ། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཤེས་ཟེར་དེ་ནི་བྱིན་རླབས། འོ་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡང་ཐོབ་པར་ཤོག་ཅིག་བསམ་སྟེ་གསོལ་བ་ཞིག་བཏབ་པ་མཛད། དེ་ནས་ད་ང་དང་རྗེ་བཙུན་རྣམ་ཐར་དེ་མུ་མཐུད་དེ་ཞུས་ན། ད་ང་དང་ད་སྔོན་དེ་ནས། ད་མཁར་ཆེན་བཟའ་ད་ཅི་གསུངས་ཀྱག་ཟེར་ན། ད་སློབ་མ་འོ་ནི་ཞུས་ཀྱག་ད་རྗེ་བཙུན་ཉེ་རང་སྐུ་མྱ་ངན་ལས་འདས་ན་དེ་ནི་ང་ཅི་ད་སྐུ་གདུང་གི་མཆོད་འབུལ་ད་ཚ་ཚ་བཏབ་ཅེས་ཟ་ཙོག་ད་དེ་ཀུན་དེ་ང་ཅག་ཉམས་ལེན་ག་ཟུག་བཅོ་ད་དེ་ཀུན་ང་ཅག་དེ་ནི་བསླབ་བྱ་ཅིག་སལ་ལ་མཛད་དེ་ཞུས་པ་སང་དེ་ནི་ཁོང་མགུར་ཞིག་གསུངས་ཀྱག་པ། འོ་ད་མགུར་དེ་གསུངས་ཚར་ཏེ་དེ་ནས་དེ་ནས་རྗེ་བཙུན་མི་ལ་རས་པ་ཁོང་ད་འདི་ཅག་སྔན་ནས་ཕར་ལ་ཁོ་ཅི་བྱ། སྨྱུང་བའི་ཚུལ་དེ་བསྟན་ཚར་ཏེ་ཀྱག་པ་ད། དེའི་སྟེང་ནས་ད་མགུར་དེ་གསུངས་སྟེང་ནས་དེ་ནས་མ་སང་དེ་ནས་སྙུང་གཞི་དེ་ཤུགས་ཆེ་རུ་སོང་ག་ནས་ཚུལ་བསྟན་ན་མཛད་དེ། བཞུགས་ཚེ་ཚུགས་ད་གཏུམ་མོ་ང་དང་ཟུར་མོ་ཧྲན་ཏེ་བཞེས་ཏེ་གང་ལྟར་བཞུགས་ཚེ་ཡོད་ས་ཞིག་ནས་དེ་ནས་དགེ་བཤེས་རྩ་ཕུ་པ་དེ་ཤ་ཆང་ཞིག་ཁུར་ཏེ་དེ་ནས་རྗེ་བཙུན་ལ་ད་སྙུན་དྲི་བའི་ཚུལ་དུ་རྗེ་བཙུན་ལ་དེ་ནས་ཁམས་བཟང་དྲི་བའི་ཚུལ་དུ་དྲི་ཁན་གཙོ་བོ་བཅོས་ཏེ་དེ་ནས་ཤ་ཆང་ཞིག་ཁུར་ཏེ་རྗེ་བཙུན་ལ་སྐུ་མདུན་ལ་སླེབས་ཀྱག་སླེབས་ཏེ་དེ་ནས་ད་དགེ་བཤེས་སི་རྗེ་བཙུན་ལ་ཞུས་ཀྱག་ད་རྗེ་བཙུན་ཉེ་རང་ལྟ་བུ་དེ་ནི་གྲུབ་ཐོབ་ཆེན་མོ། ཉེ་ཞ་འོ་ན་མ་ནི་སྙུང་གཞི་ཞིག་ན་ཅིག་མ་ནི་མི་ཡོང་ཅེས་ཙོགས་ཤིག་ཡིན་ནོག་པ། ཡིན་ནའང་ད་ཡོང་ཚར་ཨ་ལ་ད་ཅི་བྱོན་ཅང་བཅོ་ཐབས་མེད་ཀྱག་གལ་ཏེ་ཅི་ད་དགོས་ཏེ་བཏང་ཅེས་ཤིག་ཡོད་ན་ནི་སློབ་མ་འོ་ན་དགོས་ཏེ། བསམ་ན་འདྲེ་ཡང་ནོག་པ། འོ་དེ་མན་ན་དེ་ནི་ཅིག་ཡང་ན་དེ་སྤོ་ཅེས་ཟེར་མི་གཞན་མ་སྤོ་ཅེས་ཟེར་ཐབས་ཤིག་ཡོད་ན་ནི་ང་སྤོ་ནའང་འགྲིག་ཅེས་རག་པ། ད་དེ་ནི་ཁོ་བོ་སྤོ་ཆོག་ཅེས་ཤིག་མེད་ཀྱག་སྤོ་ཆོག་ཅེས་ཐབས་ནི་མེད་ཀྱག་ད་གཙུག་རྒྱལ་མཛད་དེ་ཞུས་པ་སང་དེ་ནི་རྗེ་བཙུན་ནི་ཞལ་འཛུམ་ཞིག་མཛད་དེ། ང་ལ་དེ་ནི་ནད་ཨི་བོ་ཡོང་ཅེས་ཟུག་ཞིག་མེད་པ་ཡིན་ན་ཡང་ད་ཡོང་ཅེས་པོ་རང་དབང་མེད་པ་ཡོང་ཅེས་པོ། དེ་ནི་ཁྱོད་རང་གསལ་པོ་ཧ་གོ་དེ་ཡོད་ཀྱག་ཟེར་ཏེ་གསུངས་པ་སང་། ད་ང་ནད་ཡོང་ཅེས་པོ་ཁྱོད་རང་ཧ་གོ་དེ་ཡོད་འགྲོ། སྤྱིར་བཏང་ནི་དེ་ནི་གང་ཟག་ཕལ་པའི་ནད་དང་ཆོས་པའི་ནད་དེ་མ་ནི་འདྲ་ཅེས་མེད་ཀྱག་རྐྱེན་ཐོག་ཏུ། ཆོས་པའི་ནད་དེ་དེ་ནི་རྐྱེན་ཐོག་ཏུ་ཁོ་རང་བོར་བཏང་པ་མཆོག་ཏུ། ཁྱད་པར་དུ་དེ་ནི་ངའི་ནད་དེ་ང་རང་ཕི་ཡ་རྒྱན་ཆ་ཞིག་ཡིན་གསུངས་ཏེ་དེ་ནི་མགུར་ཞིག་གསུངས་པ་མཛད་ཀྱག་འཁོར་འདས་འོད་གསལ་གྱི་དབྱིངས་སུ་གསལ། ཕྱག་གིས་རང་ས་ཟིན་པ་ལ། ཕྱག་རྒྱ་ཆེན་པོའི་རྒྱས་བཏབ་པ། གཉིས་སུ་མེད་པའི་ཆེ་བ་ཡོད། ཐོགས་རྡུགས་མེད་པའི་སྤོབས་པ་ཅན། ནད་དང་གདོན་སྡིག་སྒྲིབ་རྣམས། རྣལ་འབྱོར་ང་ཡི་རྒྱན་དུ་མཛེས། རྩ་ཐིག་རླུང་གསུམ་རྣམ་པར་གནས། སྦྱིན་སོགས་མཚན་དཔེའི་རྒྱན་དུ་སྦྱོར། བསམ་ངན་གྱི་སྡིག་པ་དག་པར་ཤོག། རྒྱན་དུ་ཆེ་བའི་ན་ཚ་འདི། སྤོ་ཐབས་ཡོད་དེ་སྤོ་དོན་མེད། གསུངས་ཏེ། ད་གང་ལྟར་དགེ་བཤེས་སུ་བཞག་པ་ད་སྤོ་ཐབས་ཤིག་ཡོད་ན་ད་ང་སྤོ་ན་ཆོག་ཅིག་འདུག་པ་ཡིན་ན་ད། སྤོ་ཐབས་ཤིག་མེད་ཀྱག་ཟེར་ཏེ་ཞུས་བཞག་པ་ད་ཅིག་སྔོན་ལ། རྗེ་བཙུན་གསུང་གི་སྤོ་ཐབས་ད་ང་ཡོད་པ་ཡིན་ནའང་ད་སྤོ་དགོས་ཤེས་ཅན་དོན་དག་ཞིག་ཅང་མེད་ཀྱག་གསུངས་ཀྱག། དེ་ནས་ཁོས་དགེ་བཤེས་སི་བསམ་པ། ད་དུག་གི་དུག་བཏང་མཁན་ནི་དོགས་པ་དེ་ཐེ་ཚོམ་དེ་ང་ཡོད་ཅེས་འདུག། ང་ཟ་ཅེས་འདུག། དེ་ནས་ཡིན་ནའང་ཐག་ཆོད་པོ་ཞིག་ནི་ཅང་མེད་ཅེས་འདུག། ད་ནད་དེ་ཅང་སྤོ་དོན་ཞིག་ཡོད་ན་ཡང་ད་རྗེ་བཙུན་ནི་སྤོ་དོན་ཅང་མེད་གསུངས་ཀྱག། སྤོ་ཅེས་སི་དོན་དག་ཅང་མེད་ཀྱག། མེད་གསུངས་ཀྱག་པ་ཡིན་ནའང་ད་དགེ་བཤེས་གསུངས་ཀྱག། ད་སྤོ་ཅེས་སི་དོན་དག་ད་ཡོད་ཀྱག་པ་ཁོ་རང་སྤོ་ཅེས་སི་ཐབས་དེ་མེད་པ་སང་ཁོ་དེ་ཅི་ཞག་ད་ཁ་སྐྱེལ་དེ་ཟེར་བ་ན་དེ་སྙད་བཏགས་ཏེ་དེ་ནས་ཁོ་མ་བུ་གང་ལྟར་ཟུག་གཟེར་བཏང་སྟེ་ཡིན་ནོ་བསམ་སྟེ་དེ་ནས་དགེ་བཤེས་སུ་ཞུས་ཀྱག། ད་རྗེ་བཙུན་ཉེ་རང་ཡང་དེ་སྙུང་གཞི་དེ་ཉེ་རང་ཡང་ཟུག་མོ་དེ་ང་རྒྱུས་ཡོད་ན་ད། དེ་ནས་ད་དེ་ཟུག་མོ་བཏང་མཁན་པོ་འདྲེ་གདོན་རིགས་འདྲེ་ཙོགས་གདོན་ཙོགས་དེ་ཚོ་ཡིན་ན་ནི་ངས་རྡུང་ཅེས་རག་པ། འོ་དེ་ན་ཚོ་ཉེ་རང་ཡང་སྐུ་ཁམས་དེ་འཁྲུགས་ཏེ་དེ་ཚོ་གི་ནད་བྱུང་སྟེ་ཡོད་ན་ད་ངས་ནད་བྱུང་མཁན་པོ་བཅོ་ཅེས་རག་པ། སྨན་པ་བཏང་བཅོ་ཅེས་རག་པ། ཨོ་ཡིན་ན་ད་ང་ཉེ་རང་ཡང་ན་ཚ་སྐོར་ལ་ཅང་རྒྱུས་མེད། གལ་ཏེ་ཉེ་རང་སྙུང་གཞི་དེ་ཉེ་རང་ན་ཚ་དེ་གཞན་མ་སྤོ་ཐུབ་པ་ཡོད་ན་ང་སྤོ་མཛད་ཟེར་ཏེ་ཞུས་ཀྱག། ཞུས་པ་སང་། དེ་ནས་རྗེ་བཙུན་ནས་གསུངས་ཀྱག། སེམས་ཅན་གཅིག་གི་རྒྱུད་ལ་དེ་ནས་གདོན་ཆེ་ཤོས་འདྲེ་ཆེ་ཤོས་དེ་ཅི་ནོག་ཟེར་ན་བདག་འཛིན་ནི་འགོང་པོ་དེ་བོ་ཡིན་ནོག། འོ་བདག་འཛིན་ནི་འགོང་པོ་གནོད་པའི་རྐྱེན་གྱིས་དེ་ནི་ངའི་འབྱུང་བའི་ཁམས་དེ་འཁྲུགས་ཏེ་དེ་ནི་ནད་ཡི་བོ་ང་འབྱུང་སྟེ་ཡིན་ནོག། ད་འདི་ལ་ཁྱེད་རང་ཡང་དེ་ནི་རྡུང་ཐབས་དང་བཅོས་ཐབས་ཅིག་མེད་ཀྱག། ངའི་ནད་འདི་ལ་དེ་ནི་ངའི་ནད་པོ་དེ་ནི་ཁྱེད་རང་སྤོ་རུང་ན་ཡང་དེ་ནི་ཁྱེད་རང་ཡང་གལ་ཏེ་སྤོ་ན་ཁྱེད་རང་སྐད་ཅིག་སྐར་མ་སྐད་ཅིག་ཙམ་ཡང་ཁྱེད་རང་ཁུར་ཐུབ་ཅེས་ཅིག་མེད་ཀྱག། དེ་སོང་པ་སང་ངས་ཁྱེད་རང་སྤོ་བ་མེད་གསུངས་ཀྱག། དེ་ནི་ཁོའི་བསམ་པ་ཅི་བསམ་ཀྱག་ཟེར་ན་ད་ཁོ་རང་ནད་དེ་སྤོ་མ་ཤེས་སྤོ་མ་ཐུབ་པ་སང་དེ་ནི་ཅིག་སྤོ་ད་ཤེས་ས་དེ་ཡིན་ན་སྤོ་བ་མེད་ཟེར་རྫུན་བཏང་འདུག་བསམ་སྟེ་དེ་ནི་ཁོས་རང་རྒྱལ་བཏང་ཟེར། གལ་ཏེ་ཉེ་རང་སྤོ་ཤེས་ས་ཡོད་ན་སྤོ་ཤེས་སི་ཐབས་ཡོད་ན་ག་ནི་མིན་ང་སྤོ་ས་མཛད་ཟེར་ཏེ་ཁོ་རང་རང་རྒྱལ་བཏང་ཟེར་ཞུ་བ་ཡང་ནས་ཡང་དུ་ཞུ་བ་ཕུལ་བ་སང་དེ་ནི་རྗེ་བཙུན་ནས་གསུངས་ཀྱག། འོ་ན་ཁྱོད་རང་ངའི་ནད་དེ་མི་སྤོ། འོ་ཕ་གིའི་ཁང་པའི་སྒོ་དེ་ངའི་ནད་དེ་སྤོ་ཡིན་གསུངས་ཏེ་དེ་ནི་སྒྲུབ་ཁང་སྒོ་ཞིག་བྱེད་འདུག་པ། དེ་སྒོ་ཨ་བོ་ཁོང་གིས་དེ་ནི་ནད་དེ་སྤོ་བ་སང་དེ་རུ་སྒོ་དེ་ཁོ་རང་ཚིག་ཚིག་ཚིག་ཟིན་གྱི་སྐད་བཏོན་ནས་ཅིག་གང་ལྟར་ཞིག་ཆ་ཅིག་ཙོགས་ཁོ་རང་མེར་མེར་ཤིག་ཅིག་བཅོས་ཀྱི་འདུག་ཟེར་ཚུལ་སྒོ་དེ། དེ་ནས་སྒོ་ཨ་ད་སྤོ་ཟེར་ནས་རྗེ་བཙུན་ཁོ་རང་དེ་ནས་གཟུགས་པོ་ཅང་མི་ཚུགས་པ་དེ་ཟེར་ནས། དེ་ནས་ཁོའི་བསམ་པ་ད་ཡིན་མིག་འཕྲུལ་ཞིག་ཡིན་མཁན་མ་རེད་བསམ་སྟེ། དེ་ནས་ངོ་མཚར་ཆེན་མོ་འདུག་ད། དེ་ང་རང་རང་ལ་དེ་ནས་ཉེ་རང་ཡང་དེ་ན་ཚ་དེ་སྤོ་བ་མཛད་ཟེར་ཏེ་ཞུས་པ་སང་། དེ་ནས་རྗེ་བཙུན་གསུངས་ཀྱག་པ་ན། དགེ་བཤེས་ཁྱོད་རང་ལ་དེ་ནས་ནད་དེ་ཚད་སྟོན་ཅེས་སི་ཕི་ཡ་ཡིན་གསུངས་ཏེ་དེ་ནས་མགོ་ཡི་ནད་དེ་ཡང་སྐྱར་རྗེ་བཙུན་མི་ལ་རས་པ་ཁོང་རང་ཡང་བཞེས་ས་མཛད་དེ་དེ་ནས་ཡང་སྐྱར། དེའི་སྟེང་ནས་དགེ་བཤེས་རྩ་བུ་བ་ལ་དེ་ནས་ནད་དེ་སྤོ་བ་མཛད་ཀྱག། སྤོ་བ་ཅིག་དེ་ནས་ཁོ་དེ་ནས་ཟུག་གཟེར་རེ་ཁོ་རང་ངུས་ཅིག་ག་དེ་ནས་བེའུ་སོང་ཀྱག། འགུལ་མ་ནུས། གཟུགས་པོ་ཁོ་རང་འགུལ་ཐུབ་བ་མེད་ཀྱག། དབུགས་ཁོ་རང་ལེན་ཐུབ་བ་མེད་ཀྱག། དེ་ཚོ་དེ་ནས་དྲན་མེད་དུ་བཙལ་ཞིག་མ་ནི་ད་གང་ལྟར་དྲན་མེད་དུ་བརྒྱལ་ཏེ་དེ་ནས་ཤི་ཆད་དུ་རྒྱག་པ། དེ་ནས་བཙལ་ཞིག་དེ་ནས་ཡང་རྗེ་བཙུན་ནས་ནད་དགེ་བཤེས་རྩ་བུ་བ་པོ་དེ་ཡོད་ཀ་ནས་དེ་ནས་ནད་ཕལ་ཆེ་བ་ཞིག་ཚུར་བཞེས་ས་མཛད་དེ། དེ་ནས་ད་རྗེ་བཙུན་གསུངས་ཀྱག། ཁྱོད་རང་དེ་ནས་ངའི་ནད་པོ་ཅེས་པོ་ནད་དེ་ཕེད་ཙམ་ཞིག་མ་ནས་མ་སྤོས་པིན། ད་ཁྱོད་རང་བཟོ་ཅེས་འདུག་ག་གསུངས་ཀྱག། དེ་ནས་ཁོ་རང་ད་དེ་སྡུག་བསྔལ་དེ་ཁོ་རང་མྱོང་པ་སང་། དེ་སི་རྐྱེན་བཅོས་ཏེ་དེ་ནས་ཁོ་འགྱོད་པ་དྲག་པོ་སྐྱེས་ཀྱག། འགྱོད་པ་དྲག་པོ་བཟོད་གླགས་མེད་པ་དེ་ཚོ་ཞིག་སྐྱེས་ཏེ། ད་རྗེ་བཙུན་ནི་ཞབས་སྤྱི་བོར་བླངས་ཏེ་སྙིང་ཐག་པ་ནས་དེ་ནས་མཆི་མ་མང་པོ་བཏང་ཡིན་ཅིག་སྨྲེ་སྔགས་བཏོན་ཡིན་ཅིག་དེ་ནས་རྗེ་བཙུན་རིན་པོ་ཆེ་སྐྱེས་བུ་དམ་པ་དེ་ནས་ཉེ་རང་སྙུང་གཞི་འདི་ཉེ་རང་གསུང་བཀའ་གནང་བཞིན་དེ་ནས་ངས་ དེ་ཚོ་གི་ཐུགས་དང་བཅས་བཞག་སྟེ་ཉེ་རང་ད་གང་ལྟར་སླེབས་ཏེ་ཡིན་ནོག་དེ་སོང་པ་སང་ད་ང་རང་ཡང་དེ་ནས་ནོར་དང་ཁང་པ་དང་ཞིང་ལ་སོགས་པ་ཅི་ཡོད་ཚད་ཐམས་ཅད་རྗེ་བཙུན་ཉེ་རང་ཕུལ་ལ། ད་ཡིད་སེམས་རྣམ་སྨིན་མི་མྱོང་བ་ཞིག་དེ་ནས་ཉེ་རང་ཐུགས་རྗེ་མཛད། ཉེ་རང་རྗེ་བཙུན་ཉེ་རང་མཁྱེན་ཟེར་ཏེ་ཞུས་ཀྱག་དེ་ནས་ཁ་ཞེ་མེད་པ་ད་སྙིང་ཐག་པ་ནས་ཁོ་རང་བཤགས་པ་དྲག་པོ་ཕུལ་བ་སོང་། དེ་ནས་རྗེ་བཙུན་ཁོང་ཡང་ཐུགས་མཉེས་ཏེ། དེ་ནས་དགེ་བཤེས་དེ་ད་ནད་རྩ་ཡིག་ད་རུང་ལུས་ཏེ་རྒྱག་པ་དེ་བོ་ནང་ཚུ་ནད་ལྷག་མ་བོ་ནང་ཚུ་བཞེས་ཏེ། དེ་ནས་རྗེ་བཙུན་གསུངས་ཀྱག་ད་ང་མི་ཚེ་གང་པོ་དེ་ཡང་དེ་ནས་ཡུལ་དང་ཞིང་ཁང་དང་ནོར་ལ་སོགས་པ་མི་དགོས་པ་ལ་ད་ཤི་ཟ་ནས་ཡུལ་དང་དེ་ནས་ཁང་པ་དང་ནོར་ལ་སོགས་པའི་ཅི་བྱོན་དེ་སོང་པ་སང་ང་ཅང་མི་དགོས། ཁྱོད་རང་ཁྱེར་ཏེ་དེ་ནས་ད་ཕྱིན་ཆད་དེ་ནས་སྲོག་ལ་བབ་ན་ཡང་དེ་ནས་ཆོས་དང་འགལ་བའི་ལས་མི་བཅོ་ཟེར་ཏེ་ཁྱོད་རང་དམ་བཅའ་བཅོས། དེ་ནས་ད་ལ་ནས་རྣམ་སྨིན་དེ་ཁྱོད་རང་ང་དུག་བཏང་ཅེས་ཟེར་རྣམ་སྨིན་ནི་དེ་ནས་སྡིག་པའི་རྣམ་སྨིན་པོ་ཡང་ནི་མི་མྱོང་ཅེས་ཟེར་ང་རང་སྨོན་ལམ་ཞིག་བཏབ་ཡིན་གསུངས་ཏེ་མགུར་ཞིག་གསུངས་ཏེ་དེ། མཚན་ལྡན་མར་པའི་ཞབས་ལ་འདུད། མཚམས་མེད་ལྔ་ཡི་སྡིག་པ་ཡང་། འཕྲལ་དུ་བཤགས་པས་འདག་པར་ཤོག་ང་ཡི་དགེ་བ་འདི་བགྱིས་དང་། དུས་གསུམ་སངས་རྒྱས་དགེ་བ་ཡིས། འགྲོ་ཀུན་སྡིག་པ་འདག་པར་ཤོག་ཁྱོད་ཀྱི་སྡུག་བསྔལ་ཐམས་ཅད་ཀྱང་། བདག་གིས་བླངས་ནས་འབྱོར་བར་ཤོག་བླ་མ་སློབ་དཔོན་ཕ་མ་ལ། གནོད་པ་བྱས་པ་སྙིང་རེ་རྗེ། དེ་ཡི་ལས་ཀྱི་རྣམ་སྨིན་དེ། བདག་གིས་བླངས་ནས་སྦྱོང་བར་ཤོག་དུས་དང་རྣམ་པ་ཐམས་ཅད་དུ། སྡིག་པའི་གྲོགས་དང་བྲལ་བར་ཤོག་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། དགེ་བའི་གྲོགས་པོ་རྙེད་པར་ཤོག་བསོད་ནམས་མཛད་ཐབས་བསམ་ངན་དང་། སྦྱོར་རྩུབ་སུ་ཡང་མི་བྱེད་ཤོག་བསམ་པ་བཟང་པོའི་བྱང་ཆུབ་སེམས། སེམས་ཅན་ཀུན་གྱིས་ཐོབ་པར་ཤོག་གསུངས་ཏེ། ད་དེ་སྨོན་ལམ་མ་འདི་མོ་འདུག་ཨ། འོ་ད་དེ་ཚོ་གིས་དེ་ནས་མགུར་གསུངས་པ་སང་ཁོའང་དགའ་སྤྲོ་དཔག་ཏུ་མེད་པ་སྐྱེས་ཏེ་དེ་ནས་རྗེ་བཙུན་ནས་བཀའ་གནང་བཞིན་དེ་ནས་ད་ཕྱིན་ཆད་དེ་ནས་ཆོས་མིན་ནས་ལས་མི་བཅོ་ཟེར་ཏེ་དེ་ནས་དམ་བཅའ་བཅོས་ཏེ་ཚེ་དང་སྒྲུབ་པ་ཉམས་པ། དེ་ཚོ་ཡི་སྐྱོན། དེ་ནས་སྔར་ད་སྡིག་པ་དེ་ཡང་སྡིག་པ་བཅོ་ཅེས་ཉེ་རང་དུག་ཕུལ་ཅེས་དེ་བ་ནང་དེ་ནས་ནོར་དེ་སི་བཞག་སྟེ་ང་འུ་ཟུག་གང་ལྟར་སོང་དེ་ནོག་ད། ང་རང་ལ་ཡང་དེ་ནས་ཁང་པ་དང་ཞིང་དང་ནོར་ལ་སོགས་པ་དེ་བ་ནང་དགོས་པ་ཅང་མི་ནུག་ད་རྗེ་བཙུན་ཉེ་རང་མ་བཞེས་ན་ཡང་དེ་ནས་ཉེ་རང་དེ་ནས་སློབ་མ་ཀུན་ནས་སྒྲུབ་རྒྱག་ད་སྒྲུབ་པའི་མཐུན་རྐྱེན་ལ་ག་ནས་མི་བཞེས་ཟེར་མཛད་ཞུ་བ་ནན་ཏན་བཅོས་ཏེ་ཕུལ་ན་ཡང་རྗེ་བཙུན་ནས་མ་བཞེས་ཀྱག་མ་བཞེས་ཀྱག་ཡིན་ན་ད་སྟིང་ནས་སློབ་མ་ཀུན་ནས་བཞེས་ཏེ་རྗེ་བཙུན་ནས་སློབ་མ་ཀུན་ནས་བཞེས་ས་མཛད་དེ་དེ་ནས་རྗེ་བཙུན་ཁོང་རང་ཡང་ད་དུར་མཆོད་དེ་དེ་ནས་གཞི་རྐྱེན་གཙོ་བོ་བཙུགས་ཏེ། འོ་དེ་ཚོ་མཆོད་པ་ཕུལ་ཅེས་གཞི་རྩ་གཙོ་བོ་མ་རྩ་གཙོ་བོ་བོར་ཏེ་ཚུད་ད། འོ་དེ་ད་དག་སའང་དེ་ནས་ཆུ་བར་ན་ཆུ་བར་ཟེར་ཟེར་ད། རྗེ་བཙུན་མི་ལ་རས་པ་སྐུ་མྱ་ངན་ལས་འདས་སའི་ཡུལ། འོ་དེ་ག་དག་སའང་དེ་ནས་དེ་ཚོ་གི་ལུགས་སྲོལ་དེ་ཡོད་ཚུགས་པ། དེ་ནས་ངའི་དགེ་བཤེས་རྩ་བུ་པ་ཁོང་ཡང་དེ་ནས་སྟིང་ནས། མོ་ཆོས་པ་བཟང་པོ་གྱུར་ཏེ་དེ་ནི་ཚེ་འདི་བློས་བཏང་བའི་ཆོས་པ་ཡང་དག་པ་ཞིག་འོ་ད་དེ་ཚོ་ཞིག་ག་འགྱུར་བ་ནས་བྱེད་དོ། དེ་ནས་ད་རྗེ་བཙུན་ནས་གསུངས་ཀྱག་ད་གནས་ཨི་ཁ་ད་ཅི་ཟེར་དགོས་པ་ཡང་འོ་སྡིག་པོ་ཆེ་འགྱོད་ཚངས་ཕུལ་ཏེ་དེ་ནི་སྡིག་པ་ལས་གྲོལ་ཅེས་སི་ཕི་ང་ཨི་ཁ་འདུག་སྟེ་ཡིན། ཨ་ལ་ད་སྡིག་པོ་ཆེ་ད་དགེ་བཤེས་དེ་གསུངས་དར་བ་དགེ་བཤེས་ད་ཁོང་སྡིག་པ་ཚབས་ཆེན་བསགས་པ་སོང་དེ་འགྱོད་པ་སྐྱེས་ཏེ་དེ་ནི་འགྱོད་པ་ཕུལ་ཏེ་དེ་ནི་སྡིག་པ་ཁོ་རང་སྡིག་པ་དག་ཅེས་སི་ཕི་ང་ཨི་ཁ་འདུག་སྟེ་ཡིན། ད་ང་ཡིན་ནའང་དེ་ནི་སྒོམ་ཆེན་པ་ཞིག་ཡིན་པ་སོང་དེ་ནི་སྒོམ་ཆེན་པ་གྲོང་པའི་ཡུལ་ལ་ཤི་ཆ་ན་ནི་དེ་ནི་རྒྱལ་པོ་ཞིག་དེ་ནི་མི་མང་ཞིག་ཁྱིམ་དུ་ཤི་མཁན་དང་ཙོགས་ཤིག་ཡིན་ནོག་དེ་སོང་པ་སོང་ད་ང་ཆུ་བར་ལ་སོང་སྟེ་དེ་ནི་ད་དུར་ས་རྙོག་ཏུ་ཟེར་ན་ང་ད་དུར་ཁྲོད་ཞིག་བཙལ་ལ་ཆེན་གསུངས་ཀྱག་ཆུ་བར་ཕྱོགས་ལ། དེ་ནས་སེ་བན་རས་པ་དང་། སེ་བན་རས་པས་ཞུས་ཀྱག་འོ་ན་ད་ཉེ་རང་དེ་ཚོ་སྙུན་གཞི་ཐུན་ཏེ་བཞེས་པ་སང་མ་འོ་བརྒྱལ་ཧྲན་ཏེ་སྐྱོད་ཅེས་འདུག་དེ་སོང་པ་སང་ང་ཞེ་མདོ་ལི་ཡ་ཁུར་ཏེ་འདི་ནས་ཞུས་ཀྱག་ད་མདོ་ལི་ཟེར་ན་ང་ད་ཅིག་རྒྱ་གར་པའི་དེ་མནའ་མ་ཁྱེད་ཟེར་ནི་དེ་མནའ་མ་དེ་དེ་ན་བཅུག་དེ་ཁྱེད་མིན་ན་འབྲོ་ལི་ཟེར་མིན་ན་ཁོ་ནི་འབྲོ་ལི། ད་ཡིན་ནི་འབྲོ་ལི་ཡིན་ན་མདོ་ལི་ཙོགས་ཤིག་ཟེར་འདུག་པ། འབྲོ་ལི་རང་ཡིན་ཀན་མ་ནི་ད་འབྲོ་ལི་ན་གདན་འདྲེན་ཞུ་ཟིན་ཟེར་བ་སང་། དེ་ནས་རྗེ་བཙུན་ནས་གསུངས་ཀྱག་ང་ ན་ཅེས་སི་ངེས་པའང་མེད་ཀྱག་ཤི་ཅེས་སི་ངེས་པའང་མེད་ཀྱག་ད་ན་ཚུལ་ཨི་ཀ་ད་ན་འཆི་ཚུལ་དེ་དེ་ནི་དོན་དུ་ཆུ་བོར་དུ། འཆི་ཚུལ་སྟོན་ཅེས་སི་ཕི་ཡ་ད་ན་ན་ཚུལ་དེ་ཨི་ཀ་ད་ན་ཡང་ད་འཆི་ཚུལ་སྟོན་ཅེས་སི་ཕི་ཡ་ཆུ་བོར་ལ་ཆེན། དེ་དེ་ཆ་ཅེས་ལ་ང་འདོ་ལི་ཟེར་ན་ད་འགྲོ་ལི་རྒྱ་གར་བའི་འགྲོ་ལི་ཟེར་ད་འོ་དེ་དགོས་ཤེས་ཅང་མེད་ཀྱག་གསུངས་ཀྱག་རས་པ། ལྗོན་པ་ཁ་ཅིག་ཆུ་བོར་དུ་སྔོན་ལ་སོང་གསུངས་ཀྱག་དེ་ནི་ལྗོན་པ། ད་རས་པ་ལྗོན་པ་ཀུན་ཆུ་བོར་ལ་སྔོན་ལ་སོང་གསུངས། རྗེ་བཙུན་ཁོང་འབྲི་ལྕེ་ཕུག་པ་སྔོན་ལ་ཁོང་ནས་སམ་སྔོན་ལ་སྐྱོད་ཚར་ཏེ་ཚུགས་པ། དེ་ནི་གྲྭ་པ་ཡང་རས་པ་རྒན་པ་ཀུན། རྒན་པ་ཀུན་ལ་དེ་ནི། ཅི་ཞག་ཞབས་ཕྱི་ཅོ་ཡིན་ཅིག་ག་ཡོང་ཅེས་ཟེར་ད་དེ་ཟུག་ཞིག་བྱུང་ཀྱག་དེ་ནས་ཕ་ལོང་རེག་པ་དུག་ཅན་ནི་སྟེང་ན་དེ་ནས་སྨྱུང་བའི་ཚུལ་སྟོན་མཁན་ཅིག་ཆུ་བོར་དུ་སྟེང་ནས་རྒྱ་ལ་ཆ་ག་ནས་དེ་ནས་ད་སྦྱིན་བདག་དད་པ་ཅན་རང་ལ་དེ་ནས་ཞབས་ཕྱི་ཅོ་ཅེས་སི་དེ་ནི་གོ་སྐབས་ཐོབ་མཁན་ཅིག་དང་། དེ་ནི་སྡིངས་མའི་སྦྱིན་བདག་ད་སྡིངས་མ་ཟེར་ས་ད་ཡུལ་ཞིག་ཚུགས་པ་དེའི་སྦྱིན་བདག་དེ་སྡིངས་མའི་སྦྱིན་བདག་གང་ལྟར་སོང་སྟེ་ཡོད་མཁན་འོང་ལ་དེ་ནི་བྲག་མཁར་སྟེང་དུ་ཆོས་གསུང་མཁན་ཅིག་དེ་ནི། ནང་འདུག་སྟེ་ཡོད་མཁན་རྣམས་ལ་དེ་ནི་ཡང་དེའི་མདུན་དུ་རེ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 ་བསྙེན་བཀུར་གསོལ་ཁ་རེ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 ་དེ་ཚོ་ཞིག་བྱུང་ཀྱག་ད་གང་ལྟར་དེ་མི་ཚང་མ་ད་དུས་གཅིག་ག་དཔེར་ན་ད་ད་ཅི་ཟེར་ར་ཚོ་སྔོན་ལ་ཆ་ག་ནོ་ནས་ཡང་རྗེ་བཙུན་མི་ལ་གཅིག་མཇལ་ཀྱག་སྟིང་ནས་འོང་ག་ནོ་ནས་ཡང་དེ་ནི་ཁོང་མཉམ་པོ་ཞབས་ཕྱི་ཞུས་ཏེ་ཡོང་ག་ནི་རྗེ་བཙུན་མི་ལ་གཅིག་དེ་ན་ཚོ་ལ་དེ་ནི་སྦྱིན་བདག་ཀུན། སྦྱིན་བདག་ཀུན་སར་ད་སྦྱིན་བདག་ཀུན་ག་སོང་ག་སོང་ས་ཡོད་ཀྱག་པ་དེ་ཀུན། ཚང་མ་ས་དེ་ནས་རེ་རེ་རེ་རྗེ་བཙུན་མི་ལ་རེ་རེ་རེ་དེ་ཚོ་ཞིག་གང་ལྟར་མཇལ་ཅེས་ཤིག་བྱུང་ཀྱག་བྱུང་བ་སང་ད་དེའི་ཟ་ནས་ད་ཆུ་བར་ལ་སྔོན་ལ་ཆ་ག་ནས་རས་པ་ལྗོན་པ་ཀུན་ནས་རྗེ་བཙུན་སྔོན་ལ་དེ་ནས་ཆུ་བར་ལ་ཕེབས་ཏེ་འདུག་ཟེར་ཀྱག་དེ་ནས་རས་པ་རྒན་པ་ནས་ཟེར་ཀྱག་མ་ན་མ་ན་རྗེ་བཙུན་ང་ཞ་མཉམ་པོ་དེ་ནས་ང་ཞའི་ཞབས་ཕྱི་ཞུས་ཏེ་མཉམ་པོ་ཡོངས་པིན་ཟེར་ཏེ་དེ་ཟེར་ཟེར་ཀྱག་འོ་ད་གང་ལྟར་སྟིང་ནས་འོང་མཁན་ནི་ཨ་ལ་སྟིང་ནས་འོང་མཁན་ནི་ང་ཞའི་ཞབས་ཕྱི་ཞུས་ཏེ་ང་ཞ་མཉམ་པོ་ཡོད་པས་ང་ཞའི་ཞབས་ཕྱི་ཞུས་ཏེ་ཡི་ཁ་ཁྱོངས་པིན་ཟེར་ཀྱག་ཡང་ཁ་ཅིག་ཟེར་ཀྱག་རྗེ་བཙུན་ཁོང་གཟིམ་ཁང་ནས་བཞུགས་ཏེ་འདུག་ཟེར་ཀྱག་ཡང་ཆོས་ཉན་པ་ཆོས་ཉན་མཁན་འོང་ནི་ཟེར་ཀྱག་དེའི་ཞག་ནི་དེ་ནི་ང་ཞའི་བྲག་དཀར་ར་དུ་དེ་ནི་རྗེ་བཙུན་མི་ལ་རས་པ་ཁོང་ཆོས་གསུང་ཡིན་ཞིག་ག་བཞུགས་ཏེ་ཡོད་ཟེར་ཀྱག་དེ་ནི་ཡང་བསྙེན་བཀུར་ཕུལ་མཁན་དེ་འོང་ནི་ཅི་ཟེར་ཀྱག་ཟེར་ན། བསྙེན་བཀུར་ཕུལ་མཁན་ད་མི་མང་པོ་རྒྱག་པ་དེ་ཚང་མས་གོ་ན། དེའི་ཉིན་ལ་དེ་རྗེ་བཙུན་ང་ཞའི་ནང་དུ་དེ་ནི་བསྙེན་བཀུར་ཕུལ་ཡ་དེ་ནི་གདན་འདྲེན་ཞུས་ཏེ་དེ་ག་བཞུགས་ཏེ་ང་ཞའི་ནང་བཞུགས་ཏེ་ཡོད་ཟེར་ཀྱག་ད་མདོར་བསྡུ་ན་ཚང་མ་དེ་ནི་སོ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 ་ཟེར་ར་ཚུགས། ཁ་ཅིག་ང་ཞ་མཉམ་པོ་ཁ་ཅིག་ད་དེ་ན་བཞག་ཡིན་དེ་ན་བཞག་དེ་ན་དུས་ཚོད་ལ་དེ་ནི་ཁ་ཅིག་ཟེར་ང་ཞ་མཉམ་པོ་ཁ་ཅིག་ཟེར་ར་ཚུགས་ང་ཞ་མཉམ་པོ་ཟེར། ད་དེ་ཚོ་གི་དེ་ནི་ཚང་མས་རེ་རེ་ཟེར་བ་སོང་ཚང་མ་གི་དེ་ནི་མ་མཐུན་ན་དེ་ནི་རྗེ་བཙུན་ལ་ཞུས་ཀྱག་རྗེ་བཙུན་མི་ལ་རས་པ། ཞུས་པ་སོང་དེ་ནི་རྗེ་བཙུན་གསུངས་ཀྱག་འོ་ད་ཚང་མ་བདེན་པ་ཡིན་ནོ་ཚང་མ་བདེན་པ་ཡིན་ནོ་ངས་ཁྱེད་ཅག་ཡང་སྤ་ཟེར་ཏེ་ཡིན་གསུངས་ཀྱག་ད་དེ་ཚོ་ཁོང་ལ་གང་ལྟར་སྤྲུལ་པ་བསྟན་ཏེ་ཁྱེད་ཅག་ཡང་སྤ་ཟེར་ཏེ་ཡིན་གསུངས་ཀྱག་དེ་ནི་རྗེ་བཙུན་ཆུ་བ་རེ་དེ་ནི་འབྲི་ལྕེ་ཕུག་ཟེར་ས་དེ་ནི་སྙུན་ཚུལ་བསྟན་ཏེ་བཞུགས་ས་ནས། ད་དེ་ཟ་ནི་ད་སྔར་དེ་ནི་ཆོས་གསུང་ས་ནས་བྱུང་ཁ་ནས་ད་ལྟས་བཟང་པོ་འཇའ་འོད་ལ་སོགས་པ་དེ་འོན་ཆུ་བ་རི་ནམ་མཁའ་དང་དེ་ནི་རི་སི་རྩེའི་ལུང་པ་ཚང་མ་ཁྱབ་པ་འོ་ད་དེ་ཚོ་ཞིག་བྱུང་ཀྱག་ལྟས་བཟང་པོ། དེ་ནི་རྗེ་བཙུན་ད་ཞིང་ཁམས་གཞན་དུ་སྐྱོད་ཅེས་པོ་ད་ཚང་མས་ཐག་ཆོད་ཀྱག་ད་ནི་སྐུ་མྱ་ངན་ལས་འདའ་ཅེས་ཡིན་ཅེས་འདའ་ཅེས་ཡིན་ཅེས་འདུག་ཟེར་ཏེ་ཚང་མས་ཐག་ཆོད་ཀྱག་དེ་ནི་ད་ཟེར་ནས་དེ་ཟེར་ནས་རས་པ་ཞི་བ་འོད་དང་ངན་རྫོང་སྟོན་པ་སེ་བན་རས་པ་དེ་འོ་ནི་ད་རྗེ་བཙུན་ཞིང་ཁམས་ག་རུ་སྐྱོད་ཅེས་ཟེར་དེ་ནི་ཐུགས་འདུན་ཡོད། འདོད་པ་ཡོད། དེ་ནི་ང་ཞ་འོ་ནི་དེ་ནི་གསོལ་བ་བཏབ་ན་ཞིང་ཁམས་ག་རུ་གསོལ་བ་བཏབ། དེ་ནི་སྟིང་ནས་ཉེ་རང་ཞལ་ཏ་ཞིག་ ཟ་རྒྱུ་ཞིག་ཡོད་ཟེར་ར་པོ་དེ་ཞལ་ཏ་དེ་ཅི་ཡིན། དེ་ནི་ད་རུང་ང་ཞ་དེ་ནི་ཉམས་ལེན་ཅོ་ག་ནི་དེ་ནི་རས་པ་དབང་ལ་དེ་ནི་ཉམས་ལེན་ཅོ་ལུགས་ཀྱི་དེ་ནི་ཞལ་ཏ་ཞིག་སལ་ལ་མཛད་ཟེར་ཏེ་ཞུས་པ་སང་དེ་ནི་རྗེ་བཙུན་ནི། གསོ་བ་དེ་ཁྱོད་རང་འོ་ན་དེ་ནི་ག་རུ་ཁྱོད་རང་འོ་ན་མོས་པ་ཡོད་ན་དེ་རུ་ཐོབ། དེ་ནི་གང་དང་གང་དུ་དེ་ནི་དད་པ་དང་གུས་པ་ལྡན། དད་པ་དང་གུས་པ་ལྡན་པའི་སྒོ་ནས་གསོལ་བ་བཏབ་ན་དེ་ཡི་མདུན་དུ་ང་ཡོད་གསུངས་ཀྱག་ད་དད་པ་ཅན་ལ་པད་འབྱུང་མགོ་བརྙན་ཡོད་གསུངས་མཁན་ནང་བཞིན་དད་པ་དང་གུས་པའི་སྒོ་ནས་གསོལ་བ་བཏབ་ན་ད་སུས་གསོལ་བ་བཏབ་ན་དེ་ག་ཁོང་མདུན་ལ་ཡོད་ཀྱི་འདུག་པ་དེ་རྗེ་བཙུན་ནང་གསུངས་འདུག་གང་འདོད་པའི་དོན་སྩོལ་བ་ཡིན་པ་སང་གསོལ་བ་སྙིང་ཐག་པ་ནས་ཐོབ་ཅིག་གསུངས་ཀྱག་ད་ལན་རེ་ཞིག་དེ་གནས་སྐབས་ཤིག་ང་མངོན་པར་དགའ་བའི་ཞིང་ཁམས་ད་ང་ད་མགོན་པོ་མི་འཁྲུགས་པ། མགོན་པོ་མི་འཁྲུགས་པའི་ཞིང་ཁམས། དེ་ནས་མངོན་པར་དགའ་བ་དེ་ནས་བཅོམ་ལྡན་འདས་མི་བསྐྱོད་པ་ཁོང་མཇལ་དུ་ཅིག་ཆ་དགོས་ཤེས་རག་དེ་ནས་གཏིང་ནས་ཟེར་ཟེར་ཁ་ནས་དེ་ནས་ཁྱེད་ཅག་ཁ་ཏ་ལམ་སྟོན་དེ་ནས་ཁ་ཆེམས་དེ་ནས་ང་མི་ལ་རས་པ་དེ་ནས་ཤི་ཚར་ཏེ་གཏིང་ནས་དེ་ནས་ཁྱོད་རང་འོ་ན་རྒྱུས་ཡོད་ཁ་ནས། ནོར་སྦ་མཁར་འདི་དང་། དེ་ནས་རས་སྐོར་ཨི་བོ། ཁྱོད་རང་འོ་ན་རྒྱུས་ཡོད་མཁན་ནི་ད་ནོར་སྦ་མཁར་ཅིག་ག་ཐུག་པ་དེ་དང་དེ་ནས་རས་སྐོར་ཨི་བོ། དེ་ནས་རས་ཆུང་པ་མགྱོགས་པ་སླེབས་ཅེས་འདུག་ཨོ་ཁོ་གཏོང་གསུངས་ཀྱག་རླུང་བསྒོམ་པའི་རྟེན་འབྲེལ་ཡོད་པ་ཡིན་པ་སང་རས་ཆུང་པ་མ་སླེབས་ཚུགས་པ་ངའི་རོ་དེ་ཁྱོད་རང་འོ་ན་ལག་པ་མ་ཐུག་ག་དུས་ཚོད་འབོར། དེ་ནས་མངའ་བདག་མི་ཏྲི་པའི་དབུ་ཞྭ་དེ་དང་། ཨ་ཀ་རུ་ནག་པོའི་དེ་ནས་འཁར་བ་ཨི་བོ། ལྟ་སྒོམ་བཟང་པོས་དེ་ནས་བསྟན་པ་འཛིན་པའི་རྟེན་འབྲེལ་ཡོད་པ་ཡིན་པ་སང་དབུས་པ་སྟོན་པ་ལ་ག་ནས་མེད་འཕྲོད་བཅུག་གསུངས་ཀྱག་ད་དབུས་པ་སྟོན་པ་ཟེར་ན་ང་ད་དྭགས་པོ་རིན་པོ་ཆེ། དྭགས་པོ་རིན་པོ་ཆེ་ག་ནས་མེད་འཕྲོད་བཅུག་གསུངས་ཀྱག་དེ་ནས་ཨི་ཤིང་ཕུར་ཨི་བོ་ད་ཞི་བ་འོད་ཁྱོད་རང་ཁྱེར། ཐོད་པའི་ཕོར་བ་ཨི་བོ་ངན་རྫོང་སྟོན་པ་ཁྱོད་རང་ཁྱེར། དེ་ནས་མེ་ལྕགས་ཨི་བོ་སེ་བན་རས་པ་ཁྱོད་རང་ཁྱེར། དེ་ནས་རུས་པའི་ཐུར་མ་ཨི་བོ་འབྲི་སྒོམ་རས་པ་ཁྱོད་རང་ཁྱེར། གཞན་དེ་ནས་ཁྲིད་ལྟ་བུའི་ད་ངའི་ཁྲིད་བཏང་སྟེ་ཡོད་མཁན་ནི་དེ་ནས་བུ་སློབ་ཚང་མ་རས་སྐོར་ཨི་བོ་ད་ཁོང་རང་ཅིག་རས་སྐོར་ཞིག་བསྣམས་ཏེ་རྒྱག་པ་དེ་རས་སྐོར་ཨི་བོ་དུམ་བུ་དུམ་བུ་གཏུབས་ཏེ། ཁྱེར། ད་ངའི་ཡི་ཁྱོད་ཅག་བཏང་མཁན་པོ་ནོར་ཆེན་པོ་ཞིག་ཅང་མ་ལོག་པ་ཡིན་ནའང་ཨི་ནོར་འོག་ལ་རྟེན་འབྲེལ་སྣ་རེ་རེ་ཁོ་ཏན་ཏན་ཁོ་རང་འགྲིག་རྒྱུ་ཞིག་ཡོད་ཀྱག་གསུངས་ཀྱག་ནོར་ཆེན་པོ་མ་ཡིན་ནའང་རྟེན་འབྲེལ་སྣ་རེ་ཡོད་ཀྱག་གསུངས་ཀྱག་དེ་ནས་ད་གནད་འགག་ཆེ་བའི་ཁ་ཆེམས་ཚང་མ་རྒྱུས་མེད་མཁན་ནས་དེ་ནས་ཅིག་གྲྭ་པ་ཡིན་འགྲོ་བུ་སློབ་ཡིན་འགྲོ་སྦྱིན་བདག་ཡིན་འགྲོ། དེ་ནས་དེ་ཀུན་ཚང་མ་དེ་ནས་དགེ་བཤེས་ཟེར་ནས་ཚང་མའི་སྐལ་བ་ཚང་མའི་སྐལ་ལ་དེ་ནས་དགེ་བཤེས་ཟེར་ནས་དེ་ནས། དགེ་བཤེས་སི་ཕི་ཡ་ཚང་མ་དགེ་བཤེས་སི་ཕི་ཡ་དེ་ནས་ང་མི་ལ་རས་པ་མི་ཚེ་གང་པོ་གསོག་མཁན་ནི་གསེར་ཚང་མ་དེ་ནི་ཚང་མ་གཅིག་ཏུ་བསྡོམས་ཏེ་དེ་ནི་ད་དེ་དགེ་ལུགས་ག་ཟུག་གི་དེ་ཡི་གེ་དང་བཅས་པ་ངས་ཨི་ཐབ་ཀ་ཁོ་ན་ད་གཟིམ་ས་ཡོད་ཅི་ད་གཟིམ་ས་དེ་ཐབ་ཀ་ཐབ་ཚང་ཚོ་ཞིག་ད་ཁར་ཇི་བ་ཞིག་དགོས་ས་ཡོད་ཚུགས་པ་དེ་ཐབ་ཀའི་ཡོག་ནས་ངས་སྦས་ཏེ་ཡོད་ཨ་ལ། དེ་ནས་ང་ཤི་སྟེ་སྟེང་ནས་ཁྱོད་རང་དེའུ་ལྷོངས་ཏེ་ལྟོས། དེ་ནས་ཡི་གེའི་ནང་ཅི་བྲིས་ཏེ་ནང་ཡི་གེ་ནང་བཞིན་ཁྱོད་རང་ངོ་ནས་བཅོས། དེ་ནས་ཁྱོད་རང་ངོ་ནས་ད་ཉམས་ལེན་བཅོ་ལུགས་དེ་ད་ད་ལྟ་ཆོས་པ་བཟང་པོར་རློམ་པའི་མིའི་བསོད་ནམས་ཅན་འགའ་བསམ་པ་ཚེ་འདི་ཡི་བྱེད་ཐབས་ཁོ་ནས་དེ་ནས་འགྱུར་བ་རང་ལ་མི་དགོས་པ་དང་དགོས་པ་བརྒྱ་ཞིག་སྟེ་སྟོང་འགུག་ཐབས་པའི་དེ་ནས་སྦྱིན་པ་གཏོང་བ་དང་། དེ་ནས་ཡེ་ཤེས་ཅན་རྣམས་ཐུགས་ཁྲེལ་ལ་ཡང་ཉོན་མོངས་པ་སོ་སྐྱེ་རྣམས་ཀྱིས་ལྐོག་ཏུ་བཅད་དེ་ཚེ་འདིའི་རྩིས་ཞུ་དོགས་ཀྱི་དེ་ནི་དགེ་རྩ་ལ་བརྩོན་བརྩོན་མོ་མང་ཡང་གཏམ་ལ་གྱོང་མ་ཐོངས་པར་ཟས་བཟང་པོ་བཙན་དུག་དང་བསྲེས་ཏེ་ཟ་བ་འོ་ད་དེ་ཚོ་ཞིག་ཡིན་ནོ་ཟེར་ཚུགས། ད་གང་ལྟར་ཡང་ད་ཅིག་སོ་སོ་རྒྱུ་ནོར་དཔལ་འབྱོར་ལ་སོགས་པ་ལ་རློམ་སྟེ་དེ་ནི། ཅེས་ཆོས་སྤྱོད་མདའ་ཅེས་པོ་དེ་འོ་ག་ཟུག་ཞིག་ནོ་ཟེར་ན། ཁར་ཇི་ཞིམ་པོ་ཞིག་གི་དེ་ནི་དུག་བསྲེས་ཏེ་ཟ་མཁན་ཙོགས་ཡིན་ནོ་གསུངས་འདུག་ཨ། ད་ཁར་ཇི་བཟང་པོ་ཁོ་སྤྱིར་བཏང་ནས་ཆོས་ ཅི་བྱ་ད་ང་དང་པི་ནི་ཕེ་ད་ཅོ་ཅོ་ཆ་ནོག་པ་ཡོང་བ་ག་སོང་ས་ཤིན་པོ་ཕེ་ཅོ་ཅོ་ཆ་ནོག་ཅི་དོན་ཏོ་ན་ཆ་ནོག་སོན་ཏེ་ཕེ་ཅི་དོན་ཏོ་ན་ཆ་ནོག་ད་དེ་ཀུན་ཡིན་ཅི་ད་ཆོས་ཟིན་ནོག་པ། ཡིན་ན་ཡང་དེ་ནི་ང་དང་ཅིག་སོ་སོ་ཚེ་འདིའི་ཟ་ཅེས་འཐུང་ཅེས་གོན་ཅེས་འོ་པི་ནི་པི་ནི་ཕེ་སོང་པ་སང་དེ་ནི་ཅིག་ཟ་ཞིམ་པོ་འདུག་ཧྲིལ་ཏེ་ཟ་ག་ཙོགས་སོང་དེ་ནོག་དེ་སོང་པ་སང་། ད་ཁྱོད་རང་ངོ་ནི་དེ་ཟུག་མ་ཅོ། ཚེ་འདི་ལ་དེ་ནི་སྙན་གྲགས་དང་འདོད་པའི་དུང་ཆོས་དེ་མ་མཐོང་ང་དེ་ནི་ཆོས་སུ་མིང་བཏགས་པའི་འཇིག་རྟེན་འདི་ཡི་བྱེད་ཐབས་སྒྲུབ་པའི་བྱ་བ་དེ་ཀུན་དང་དེ་ནི་སྤྲོས་པ་ཐམས་ཅད་བློས་བཏང་སྟེ་དེ་ནི་དགེ་སྦྱོར་ལ་དགེ་སྦྱོར་ཉམས་ལེན་ཅོ་ཅེས་ལ་ཁྱོད་རང་ངོ་རྩེ་གཅིག་ཏུ་འབུངས་ཤིག་གསུངས་པ་སང་དེ་ནི། རས་པ། སློབ་མ་ཀུན་དེ་ཀུན་ནང་དེ་ནི་གཞན་དོན་དུ་འགྱུར་ན་ད་སློབ་མ་ནི་ཞུས་ཀྱག་རྗེ་བཙུན་ན། ཅི་ཞུས་ཀྱག་ཟེར་ན། གཞན་དོན་དུ་ཡོད་གལ་ཏེ་ཆ་ཡོད་ན་ཙིག་སྤྲོས་པ་ཅུང་ཟད་ཙོགས་ཤིག་བཅོས་ན་ཡང་འགྲིག་ག་ནོག་ཨ་ཟེར་ཏེ་དེ་བ་ཞུས་ཀྱག་ཞུས་པ་སང་དེ་ནི་རྗེ་བཙུན་ནི། ད་རང་འདོད་དུ་འཁྲི་བ་ཁོ་རང་རྩ་བ་ནས་མེད་ན་ཨ་ལ་པད་ཁོ་རང་མེད་ན་རང་འདོད་དུ་ཅིག་ཡོད་ཀྱག་འདོད་པ་ཞིག་རང་ཡིན་པས། དེ་ཚོ་གི་རང་འདོད་པད་ཁོ་རང་མེད་ན་ད་ཡི་སྤྲོས་པ་ཙམ་ཞིག་བཅོས་ན་ཡང་ཆོག་ནོག་པ་ཡིན་ན་ཡང་ད་དེ་འོ་མ་དཀགས་པོ་ཡིན་ནོག་གསུངས་ཀྱག་རང་གི་ཚེ་འདིའི་འདོད་པ་དང་ལྡན་པའི་ཁ་ནས་ཟེར་བ་ལྟར་ཚེ་འདིའི་འདོད་པ་དང་ལྡན་ལྡན་ཁ་ལ་དེ་ནི་ཅིག་འགྲོ་དོན་སེམས་ཅན་ནི་འགྲོ་དོན་བྱུང་བ་བརྗོད་ན་དེའི་ཚེ་གཞན་དོན་ད་ཨ་བ་བོར་རང་དོན་ཡང་འགྲུབ་ཅེས་མེད་ཀྱག་དཔེར་ན་ག་ཚོད་ཅིག་ཡིན་ན་ཟེར་ན་མིའི་སྟོབས་མེད་མཁན་ཅིག་དེ་ནི་ཆུས་ཁྱེར་ཟ་ནས། ཨོ། ད་ཆུས་ཁྱེར་མཁན་དེ་ཟེར་ཞིག་དེ་ནི་གཞན་མ་ཞིག་ཁོ་ཆུ་ནས་སྐྱོབ་ཐུབ་ཅེས་ཞིག་མེད་ཀྱག་པ་ལ། འོ་ད་དེ་དང་ཙོགས་ཡིན་ནོག་ཟེར་ཚུགས། ད་གང་ལྟར་ཁོ་རང་ཆུ་ནས་ཁྱེར་ཡིན་ཅིག་ཁོ་གཞན་མ་ག་ཚོད་ཁྱེར། འོ་ད་དེ་ནི་དེ་སོང་པ་སང་ཅིག་རང་དོན་ནི་བསམ་བློ་དེ་མ་འཁོར་ལ་གཞན་དོན་ཁོ་ན་ཞིག་དགོས་ཤེས་ཀྱག་པ་དེ་མ་དཀགས་པོ་ཡིན་ནོག་དེ་སོང་པ་སང་། འོ་ང་དང་ཡང་དེ་ནས་ཅིག་གིས་སོ་སོ་སྤྲོས་པ་དེ་འོ་ཚང་མ་སྤངས་ཏེ། གང་ལྟར་ཉམས་ལེན་ཁོ་ན་ཅོ་ཅེས་ལ་བརྩོན་འགྲུས་ཅོ་དགོས་ས་ནོག་གསུངས་ཀྱག་ཡ། དེ་གསུངས་པ་ད་གནས་ལུགས་མ་རྟོགས་པའི་བར་དུ་དེ་གཞན་དོན་ལ་ཁྱོད་རང་འབྲེལ་བ་མ་ཅོ་གསུངས་ཀྱག་ཆོས་སི་གནས་ལུགས་མ་རྟོགས་བར་དུ་དེ་ནི་ཁྱོད་རང་གཞན་དོན་ཅོ་ཅེས་ལ་མ་རིངས། གལ་ཏེ་དེ་ཟུག་གི་ཅོས་ན་ཅི་ཆ་ཅེས་ནོག་ཟེར་ན་ལོང་བས་ལོང་བ་ཁྲིད་མཁན་དང་ཙོགས་ཆ་ཅེས་ཡིན་ནོག་གསུངས་ཀྱག་མི་ལོང་བ་ཅིག་གིས་ལོང་བ་གཞན་མ་ཞིག་ཁྲིད་མཁན་ཙོགས། དེ་ནས་དེ་གསུངས་པ་སང་ད་དེ་ཚོ་གི་ང་ད་ཅིག་གནས་ལུགས་དེ་མ་རྟོགས་སྔོན་ལ་དེ་ནས་གཞན་དོན་ཅོ་བ་འཇོན་ན་རང་འདོད་དུ་ཆ་ཅེས་སི་ཉེན་ཁ་ཡོད་ཀྱག་དེ་གསུངས་པ་སང་ད་ནམ་མཁའ་མ་ཚར་ཚུགས་པ་ནི་སེམས་ཅན་ཚར་ཅེས་ཤིག་མེད་ཀྱག་དེ་གསུངས་པ་སང་ཉམས་ལེན་ཐུབ་ན་ནི་འགྲོ་དོན་ཅོ་ཅེས་སི་དུས་ཤིག་ག་ནས་ཁོ་རང་ཏན་ཏན་ལ་ཁོ་རང་ཡོང་ང་ནོག་དེའི་བར་ལ་ཁྱོད་རང་ངོ་ནས་བསམ་པ་དེ་དེ་ནི་ཟླ་བའི་གཞན་གཅེས་ཨ་ལ། སོ་སོའི་བཟང་དེ་ནི་གཞན་མ་དེ་གལ་ཆེ་བཅོས་ཏེ་དེ་ནི་སེམས་ཅན་ཐམས་ཅད་དེ་དོན་དུ་སངས་རྒྱས་ཐོབ་ཅེས་སི་འདོད་པའི་འདོད་པ་དེ་ཟུག་ཞིག་སེམས་དེ་ཟུག་ཞིག་སྐྱེས་ཏེ་དེ་ནི་འགྱུར་བ་ཡིན་ན་དམན་པའི་ས་བཟུང་སྟེ་ཅིག་མཐོན་པོ་འདའ་ཅེས་མ་ཐག་ཏུ་དམན་པའི་ས་བཟུང་སྟེ་དེ་ནི་གོས་ཡིན་ནའང་དེ་ནི་གོས་ཧྲུལ་པོ་འོང་གྱོན་ཏེ་དེ་ནི་ཁར་ཇི་འོང་ནའང་གྱོང་ད་ལྟོ་གོས་གཏམ་གསུམ་ལ་བཏང་སྟེ་དེ་ནི་ལུས་ལ་བག་བསྐུར་སེམས་ལ་ཁུར་བསྐུར་བ་ཁུར་བསྐུར་ཏེ་དེ་ནི། ཉམས་ལེན་བཅོས། སེམས་ཅན་ནི་དོན་ཡང་ད་དེ་ན་ཁོ་རང་ཡིན་ནོག་དེ་ཡང་ཉམས་ལེན་ཁོ་རང་ལམ་དུ་གཏོང་ཅེས་ཟེར་བས་ད་ཡིད་ལ་འབོར་ཅེས་དེ་མ་ཁག་ཅན་ཡིན་ནོག་གསུངས་ཏེ་མགུར་ཞིག་གསུངས་པ་མཛད་ཀྱག་རྗེ་སྒྲ་སྒྱུར་མར་པའི་ཞབས་ལ་འདུད། ཆོས་མཛད་ཉམས་ལེན་བྱེད་འདོད་རྣམས། མཚན་ལྡན་བླ་མ་མ་བསྟེན་པས། མོས་གུས་བྱས་ཀྱང་བྱིན་རླབས་ཆུང་། དབང་བསྐུར་ཟབ་མོ་མ་ཞུས་པས། རྒྱུད་ཀྱང་ཚིག་གིས་རང་ཉིད་འཆིང་། རྒྱུད་སྡེ་མང་པོ་མ་བཞག་པས། ལག་ལེན་ཐམས་ཅད་གོས་སི་རྒྱུ། མན་ངག་ཟབ་མོ་མི་སྒོམ་པས། བྱ་བ་བཏང་ཟེར་རང་སྡུག་ཡིན། ཉོན་མོངས་གཉེན་པོས་མི་ནོན་པས། ཁ་བཤད་སྐམ་པོ་སྟོང་སྒྲ་ཡིན། ཟབ་མོའི་ཐབས་ལམ་མི་ཤེས་པས། བརྩོན་འགྲུས་བྱས་ཀྱང་སྙིང་པོ་ཆུང་། གནད་འགག་ཟབ་མོ་མི་ཤེས་པས། སྙིང་རུས་བྱས་ཀྱང་ལམ་ཡུན་རིང་། བསོད་ནམས་མང་དུ་མ་བསགས་པས། རང་དོན་གཅིག་པུ་འཁོར་བའི་རྒྱུ། བསགས་པ་ཆོས་ལ་མ་བཏང་བས། བསྒོམས་ཀྱང་ཡོན་ཏན་སྐྱེ་བ་མེད། ཆོག་ཤེས་ནང་ན་མ་སྐྱེས་པས། མང་པོ་གསོག་འདོད་མི་ཡི་ནོར། ནང་གི་བདེ་སྐྱིད་མ་ཤར་བས། ཕྱི་ཡི་བདེ་སྐྱིད་སྡུག་བསྔལ་རྒྱུ། ཆེ་འདོད་འགོང་པོ་མ་ཐུལ་བས། གྲགས་འདོད་རང་ཕུང་ཁ་ཆུས་བསྟེན། ལེགས་འདོད་ཉོན་མོངས་དུག་ལྔ་འཁྲུགས། དངོས་འདོད་བྱམས་པའི་གྲོགས་དང་བྲལ། ང་ཆེ་རེ་ཁང་མང་བའི་རྒྱུ། ཁ་རོག་བཞུགས་དང་ཁ་མཆུ་མེད། མ་ཡེངས་སྐྱོང་དང་གཡེང་བ་བྲལ། གཅིག་པུར་སྡོད་དང་གྲོགས་དང་མཇལ། དམའ་ས་བཟུང་དང་མཐོ་སར་སླེབས། གལ་ཏེ་སྐྱོད་དང་མགྱོགས་པར་སླེབས། བྱ་བ་བཏང་ན་དོན་ཆེན་འགྲུབ། ཨོ་ག་ཏེ་མ་ག་ལེ། ག་ལེ་ཟེར་ན་གུ་ལེ་སྐྱོད་དང་མགྱོགས་པར་སླེབས་པ་ནོག་ཟེར་ཚུལ། ག་ལེ་སྐྱོད་དང་མགྱོགས་པར་སླེབས། བྱ་བ་བཏང་ན་དོན་ཆེན་འགྲུབ། ཟབ་ལམ་སྐྱོང་དང་མྱུར་ལམ་འགྲུབ། སྟོང་ཉིད་རྟོགས་ན་སྙིང་རྗེ་སྐྱེ། སྙིང་རྗེ་སྐྱེས་ན་བདག་གཞན་མེད། བདག་གཞན་མེད་ན་འགྲོ་དོན་འགྲུབ། འགྲོ་དོན་འགྲུབ་ན་ང་དང་མཇལ། ང་དང་མཇལ་བ་སངས་རྒྱས་ཐོབ། བདག་དང་སངས་རྒྱས་བུ་སློབ་གསུམ། དབྱེར་མེད་གཅིག་ཏུ་གསོལ་བ་འདེབས། གསུངས་ཀྱང་དེ་ནས་ཡང་རྗེ་བཙུན་ནས་ད་ང་ཡུན་རིང་པོ་ཙམ་ཞིག་འདི་ཅན་ཨ་ལ་ཙམ་ཞིག་འདུག་ཅིང་ཅང་ཤེས་ཅིས་མི་ནོག། དེ་ནས་ཁྱོད་རང་འོ་ན་ངའི་ཁ་ཉན་ཏེ་དེ་ནས་ང་ནང་བཞིན་ཅོ། དེ་ནས་ང་ཡི་རྗེས་སུ་འབྲང་ཞིག་གསུངས་ཏེ་དེ་ནས་ཁོང་རང་མཉམ་བཞག་གི་ངང་དུ་བཞུགས་ཏེ། འོ་དགུང་ལོ་84སྐྱོད་ཙ་ན་དེ་ནས་ཤིང་མོ་ཡོས་སི་ལོ་ཡི་དགུན་ཟླ་ཐ་ཆུང་སྐར་མ་སྐག་ལ་བབས་པའི་ཚེས་14ཡི་ཉི་མ། དེ་ནས་ལྷག་ཏུ་ཤར་ཅིག་ད་ཉི་མ་ཤར་ཅིག་དེ་ནས་རྗེ་བཙུན་ཆེན་པོ་ཁོང་གཟུགས་སྐུ་ཆོས་དབྱིངས་སུ་ཐིམ་པའི་ཚུལ་བསྟན་ན་མཛད་ཀྱང་། ད་གང་ལྟར་རྗེ་བཙུན་མི་ལ་རས་པ་ཁོང་སྐུ་མྱ་ངན་ལས་འདས་པའི་མཛད་པ་བསྟན་ན་མཛད་ཀྱག། དེ་ནས་དེ་ཟ་ནས་ད་ལྷ་དང་མཁའ་འགྲོ་ད་ཡི་ག་བོར་དང་ཅན་མ་ནས་འོ་གང་ལྟར་ཁོང་སྐུ་མྱ་ངན་ལས་འདས་པའི་མཛད་པ་དེ་བསྟན་ན་མཛད་དེ་གང་ལྟར་སྐུ་མྱ་ངན་ལས་འདས་ཀྱག། འོ་ད་ཡིན་ཐུགས་ལ་ང་དང་ཐུགས་རེ་ཞུ་ཞེས་བྱོན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། གསུངས་པ་ནང་བཞིན། དེ་ནི་ང་དང་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ཏེ་ཡོད་ན་དེ་ཀུན་དེ་ནི་སེམས་ཅན་ནི་དོན་དུ་རྫོགས་པའི་སངས་རྒྱས་སུ་གོ་འཕང་ཐོབ་ཅེས་ཟེར་བའི་ཡོངས་སུ་བསྔོ་བར་བགྱིའོ་བསམ་སྟེ་བསྔོ་བ་མཛད་ཡ་འཇུག།